ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཆོས་འཛིན་ཡིན། འདི་ག་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུ་བཞིན་པའི་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་བྱེད་པའི་གི་ལས་རིམ་འདིའི་ནང་ལོགས་ལ་ཡ། བདེ་ལེགས་སྨན་ཁང་གི་སྨན་པ་འཇིགས་མེད་སྐལ་བཟང་ལགས་དང་ལྷན། Cervical Cancer འམ་མངལ་ཁའི་འབྲས་ནད་སྐོར་ལ་ཡང་ང་ཚོ་གླེང་མོལ་ཞུ་གི་ཡིན། དང་ཐོག་དེ་ལ་ཨེམ་ཆི་ལགས་ང་ཚོའི་གི་ལས་རིམ་ཐོག་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་སྤྱིར་བཏང་ནས་འཛམ་གླིང་ནང་ལོགས་ལ་ཡ་ད་ལོ་རེ་ལ་ད་མངལ་ཁའི་གི་འབྲས་ནད་ཕོག་མཁན་འདི་ད་ཧ་ལམ་བུད་མེད་ལ་ཡ་འབུམ་དྲུག་ཅིག་ཆགས་ཀྱི་འདུག་འདིའི་ནང་ལོགས་ནས་ཡ་ད་ཅིག་ནད་གཞི་འདིའི་རྐྱེན་པས་ཀྱི་ད་གྲོངས་ཡས་འདི་ཨ་ནི་ཕལ་ཆེར་ད་འབུམ་གསུམ་ཅིག་ཆགས་འགྲོ་གི་འདུག་ད་ད་ག་ནང་བཞིན་ད་ལྟ་མངལ་ཁའི་གི་འབྲས་ནད་འདི་ནས་ཅིག་ག་ལབ་དགོས་རེད། ང་ཚོའི་གི་བུད་མེད་ཁྲོད་ལ་ཡ་ད་འབྲས་ནད་ཁྱབ་ཆེ་ཤོས་འདི་བཞི་པ་འདྲ་བོ་འདི་ཆགས་ཀྱི་ཡོད་དུས། མངལ་ཁའི་གི་འབྲས་ནད་ལབ་དུས་ཅིག་ག་རེ་འདྲ་བོ་ཅིག་ལ་ཡ་གོ་དགོས་ཀྱི་རེད། འདི་སྒང་ལ་ཡ་ཨེམ་ཆི་ལགས་ཅིག་གསུང་རོགས་གནང་ཅེས་ཞུ་ཡ་ཡིན། མངལ་ཁའི་འབྲས་ནད་སྐོར་ལ་འགྲེལ་བཤད་མ་ཞུས་སྔོན་ལ་མངལ་ཁ་དེ་ག་ཡིན་མིན་སྒང་ལ་འགྲེལ་བཤད་ཞུས་ཆོག་ཅིག་མངལ་ཁ་ལབ་ཡ་དེ་ཨ་ནི་བུད་མེད་ཀྱི་ཡུ་ཊ་ར་སི་ལབ་ཀྱི་རེད། བུ་སྣོད་དེ་ལ་མངལ་བྱས། བུ་སྣོད་ཀྱི་ཁ་དེ་ལ་མངལ་ཁ་ལབ་ཀྱི་རེད། ཨིན་ཇིའི་ཐོག་ནས་ཡིན་ན་འདི་ལ་སར་ཝིག་སི་ལབ་ཀྱི་རེད། ད་གལ་སྲིད་འདི་གི་ཀེན་སར་འབྲས་ནད་ཆགས་པ་བྱས་ན་འདི་ལ་སར་ཝི་ཀལ་ཀེན་སར་ལབ་འདུག་ལབ་ཀྱི་རེད། ད་རྐྱེན་གཙོ་བོ་འདི་ཨ་ནི་རྒྱུ་རྐྱེན་གཙོ་བོ་འདི་ཨ་ནི་ང་ཚོ་HPV་བྷའི་ར་སི་ལབ་ནི་ནད་འབུ་ཅིག་ཡོད་རེད། འདི་གི་གཉན་ཁ་གི་ལྟ་བའི་རྐྱེན་གྱིས་ཆགས་ཀྱི་ཡོད་རེད་ར། འདི་མ་ཟད་ཨ་ནི་འདི་གི་ང་ཚོ་སྤྱིར་བཏང་ནས་ཀེན་སར་ལབ་ཡ་ཡོད་ར། སྐྲན་ལབ་ཡ་འདི་ག་ལབ་ལབ་ན་སྤྱིར་བཏང་གི་གཟུགས་པོ་ནང་ལ་ཕྲ་ཕུང་ཡོད་ར། ཕྲ་ཕུང་འདི་ཨ་ནི་གཟུགས་པོ་ནང་འཕེལ་དགོས་ཡོད་མེད་ཡོད་ར། སྒྲིག་འཛུགས་འདྲ་བོ་ཅིག་ཡོད་ར། ནམ་རྒྱུན་ཕྲ་ཕུང་ནོར་མལ་ཕྲ་ཕུང་ཡོད་ར། འདི་ཨ་ནི་འཕེལ་དགོས་ཡོད་དུས་འཕེལ་གྱི་རེད། འཕེལ་མ་དགོས་དུས་འདུག་འཕེལ་གྱི་མ་རེད་འདུག་བསམ་ཞིག་ཡིན་ནའི་ཀེན་སར་ལབ་ཡ་འདི་སྐྲན་འདི་ག་འདྲས་ཆགས་ལབ་ན་སྒྲིག་འཛུགས་དང་འགལ་ནས་ར། འཕེལ་དགོས་མེད་ན་ཡང་ཤུགས་ཆེན་པོ་ལྡབ་ལྡབ་ལ་འཕེལ་བསྡད་དུས་འདི་ལོ་ཁ་ཤས་ཤིག་ལ་འདི་སྐྲན་ལ་འགྱུར་གྱི་ཡོད་ར། ཨ་ནི་འདི་འདྲས་ཆགས་པ་རེད་ཀེན་སར་ལབ་ཡ་འདི། ཡང་། ཨ་ནི་ད་ལྟ་མངལ་གྱི་སྐྲན་ནད་དེ་གོང་ལ་ཡ་ད་བྱུང་རྐྱེན་དེ་ཅིག་ངོ་སྤྲོད་གནང་སོང་། དེའི་ནང་ལོགས་ལ་ཡ་ད་བྱུང་རྐྱེན་གཙོ་བོ་འདྲ་བོ་ཅིག་ད་ལྟ་HPV་བྷའི་ར་སི་ཆགས་ཀྱི་འདུག་ཨ་ལ། དེའི་སྒང་ལ་ཡ་ཅིག་གསུངས་ན། HPV་བྷའི་ར་སི་ལབ་དེ་དེའི་སྲིན་འབུ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལ་ང་ཚོ་དབྱེ་བ་ལ་ལྟ་ན་དབྱེ་བ་100་ལྷག་ཡོད་རེད། HPV་བྷའི་ར་སི་1 2 3་ལབ་ནས་དབྱེ་བ་100་ལྷག་ཆགས་ཀྱི་ཡོད་རེད། ད་འབུ་དེ་ཨ་ནི་རྒྱུ་རྐྱེན་གཙོ་བོ་དེ་སར་ཝི་ཀལ་ཀེན་སར་བཟོ་མཁན་དེ་ཆགས་ཀྱི་ཡོད་རེད། དེ་མ་ཟད་དེ་གི་མཉམ་དུ་ལ་ཨ་ནི་གལ་སྲིད་ཐ་མག་ཆང་རག་བཏུང་མཁན་ཁོང་ཚོ་ནང་ལ་ཡང་ཀེན་སར་ཆགས་ཀྱི་ཉེན་ཁ་དེ་མང་པོ་ཆགས་ཀྱི་ཡོད་རེད། དེ་མཉམ་དུ་ལ་གལ་སྲིད་ཨ་ནི་བུད་མེད་གཅིག་ལ་གཟུགས་པོ་ལུས་འབྲེལ་བྱེད་ས་ད་པར་ཊི་ནར་འདྲ་བོ་མལ་ཊི་པལ་པར་ཊི་ནར་དེ་འདྲ་ཡོད་ན་དེ་འདྲ་ལ་ཡང་ཀེན་སར་ཆགས་ཀྱི་ཉེན་ཁ་དེ་མང་པོ་ཡོད་རེད། གང་ཡིན་ཟེར་ན་HPV་བྷའི་ར་སི་དེ་འགོས་ཡས་ཀྱི་ཉེན་ཁ་མང་པོ་ཡོད་དུས་ཨ་ནི་དེའི་རྐྱེན་གྱིས་ཀེན་སར་ཆགས་ཡས་དེ་མང་པོ་ཆགས་ཀྱི་ཡོད་རེད། དེ་མཉམ་དུ་ལ་ཨ་ནི་གཟུགས་པོ་ལུས་འབྲེལ་ག་ཚོད་སྔ་པོ་བྱས་ན་ཡང་ཨིན་ཊར་ཀོར་སི་དེ་ག་ཚོད་སྔ་པོ་བྱས་ན་དེ་ག་གི་HPV་གི་ཨེག་སི་པོ་ཇར་ཉེན་ཁ་རྒྱག་ཡས་དེ་མང་ང་ཡོད་དུས་ཁོང་ཚོ་ནང་ལ་ཡང་ཀེན་སར་ཆགས་ཡས་དེ་མང་ང་བྱས། ཨ་ནི་ཕྲུ་གུ་ག་ཚོད་མང་ང་སྐྱེས་ན་ཁོང་ཚོ་ནང་ལ་ཡང་ཀེན་སར་ཆགས་ཡས་དེ་མང་ང་མཐོང་ཡོད་རེད། དེ་མཉམ་དུ་ལ་སྤྱི་ཚོགས་ནང་ལ་སྤྱི་ཚོགས་སྐྱོ་བ་ཡོད་ར། སོ་ཤལ་ཨི་ཀོ་ནོ་མིག་སི་ཊེ་ཊ་སི་ལོ་ཁོང་ཚོ་ནང་ལ་ཀེན་སར་དེ་མང་ང་ཐོན་ཡོད་རེད། གང་ཡིན་ལབ་ན་དེ་གཅིག་དེ་སྤྱི་ཚོགས་སྐྱོ་བ་དེ་ཚོ་ནང་ལ་ཡིན་ན་ཨ་ནི་དེའི་སྐོར་ལ་ཀེན་སར་འབྲས་ནད་སྐོར་ལ་གོ་རྟོགས་མང་པོ་མེད་པ་བྱས། གལ་སྲིད་གོ་རྟོགས་ཡོད་པ་བྱས་ན་ཡང་ནད་རྟགས་དང་དེ་འདྲ་ཐོན་པ་བྱས་ན་ཡང་སྨན་བཅོས་བྱེད་ས་དང་བརྟག་དཔྱད་བྱེད་ས་ཀྱི་མཐུན་རྐྱེན་ཡག་པོ་མེད་དུས་ཨ་ནི་སྤྱི་ཚོགས་སྐྱོ་བ་དེ་ཚོ་ནང་ལོ་སོ་ཤལ་ཨི་ཀོ་ནོ་མིག་སི་ཊེ་ཊ་སི་དེ་ཚོ་ནང་ལ་ཡང་ཀེན་སར་མང་ང་ཐོན་ཡས་དེ་ཆགས་ཀྱི་ཡོད་རེད། ཨ་ནི་མཐའ་མ་དེ་ལ་ཡང་སོ་སོ་གི་ལོ་ལ་རག་ལས་འདུག་རྒྱལ་ཡོངས་ནང་ལྟ་བ་བྱས་ན་ཀེན་སར་དེ་མང་ང་དེ་ལོ་40་ནས་55་བར་ལ་ཀེན་སར་མང་པོ་ཞིག་ཐོན་གྱི་འདུག་དེ་ཞིག་བྱས། ཨ་ནི་ཡང་སོ་སོ་ནང་མིའི་ནང་ལ་ཕ་མ་སོ་སོ་གི་ཨ་མ་ལགས་སྤུན་ཀྱག་ཨ་ཅག་དེ་འདྲའི་ནང་ལ་ཡང་ཀེན་སར་ཐོན་པ་བྱས་ན་སོ་སོ་ལ་དེ་ག་གི་ཀེན་སར་ཆགས་ཡས་ཀྱི་ཉེན་ཁ་དེ་ལྡབ་མང་ང་ཆགས་ཀྱི་འདུག་ཞུ་ཡིན། ལགས་འོང་། ད་ནད་གཞི་ག་རེ་ཅིག་ཡིན་པ་ནས་དེ་ལ་ཡང་ནད་རྟགས་ཡོད་རེད་བ་ལ། ད་ལྟ་མངལ་ཁའི་གི་སྐྲན་ནད་ཀྱི་ནད་རྟགས་འདིའི་ཐོག་ལ་ཅིག་ཞུ་བ་ཡིན་ན་ད་ལྟ་ཟླ་མཚན་དཔེ་མང་པོ་བབས་ཡ་རེད། ད་ག་ནང་བཞིན་ལུས་འབྲེལ་བྱེད་པའི་སྐབས་ལ་ཡ་ཅིག་ཁྲག་འཛག་ཡ་དང་དེ་འདྲའི་སྒང་ལ་ཡ་ཅིག་འདུག་སོང་ཙང་ནད་རྟགས་ག་རེ་ཆགས་ཀྱི་ཡོད་རེད། ནད་རྟགས་དེ་དཔེར་ན་ཆ་བཞག་ན་རེད་བ། སྤྱིར་བཏང་ནས་ང་ཚོ་སར་ཝི་ཀལ་ཀེན་སར་དེ་ཨ་ནི་སའི་ལེན་ཊི་ཀི་ལར་ལབ་ཀྱི་རེད། མང་ཆེ་ཅིག་ལ་ནད་རྟགས་སྟོན་གྱི་མ་རེད། ནད་རྟགས་དེ་ག་དུས་སྟོན་གྱི་རེད་ཟེར་ན་ཕྱི་དྲགས་དུས། ན་ཚ་དེ་རྙིང་པ་ཆགས་དུས་ཨ་ནི་ནད་རྟགས་སྟོན་གྱི་རེད་བ། ད་ནད་རྟགས་འདུག་ཞུ་བ་བྱས་ན་དང་པོ་ཉིད་ལ་ཟླ་མཚན་གཉིས་སླེབས་ཀྱི་རེད་བ། ཟླ་བ་ལ་ཐེངས་མ་གཅིག་གཅིག་སླེབས། དེ་གཉིས་ལ་ཡང་སྐྱེས་པ་ལ་ཁྲག་ཐོན་ཡས། དེ་ནང་བཞིན་གྱི་ཡང་ཟླ་མཚན་རྒྱུན་རིང་པོ་སླེབས། ནམ་རྒྱུན་དང་མ་འདྲ་རྒྱུན་རིང་པོ་སླེབས། མང་པོ་སླེབས། དེ་འདྲ་བྱས་ན་དེ་འདྲ་ཡང་དེ་སར་ཝི་ཀལ་ཀེན་སར་གྱི་ནད་རྟགས་ཅིག་ཆགས་ཀྱི་ཡོད་རེད། དེའི་མཉམ་དུ་ལ་གཟུགས་པོ་ལུས་འབྲེལ་བྱེད་སའི་རྒྱུ་ལ་ཡང་ཁྲག་ཐོན་ལ་སོགས་པ། ཡང་མེ་ནོ་པོ་སི་ལབ་ཀྱི་ར། ལོ་50་ཡར་བརྒལ་ན་ང་ཚོ་སྐྱེ་དམན་ད་ལོ་50་ཡར་བརྒལ་ནས་ཨ་ནི་ལོ་གཅིག་སྐྱེས་པ་མ་སླེབས་ན་ང་ཚོ་མེ་ནོ་པོ་སི་ཆགས་ཤག་ལབ་ཀྱི་རེད། ད་ལོ་གཅིག་མ་སླེབས་བྱས་འདི་གི་རྒྱུ་ལ་ཡང་ཁྲག་ཐོན་ན་མེ་ནོ་པོ་སི། པོསི་མེ་ནོ་པོ་སལ་བྷི་ལི་ཌིང་ལབ་ནས་ཡང་ལོ་50་རྒྱུ་ལ་ཡང་ཁྲག་ཐོན། གལ་སྲིད་དེ་འདྲ་ཐོན་གྱི་ཡོད་ན་དེ་ཡང་ནད་རྟགས་ཅིག་ཆགས་ཀྱི་ཡོད་རེད། སར་ཝི་ཀལ་ཀེན་སར་གྱི། དེའི་མཉམ་དུ་ལ་ཆུ་སེར། ད་ཕྲུ་གུ་སྐྱེ་ལམ་དེ་ནི་ཝེ་ཇའི་ནལ་དང་སར་ཝི་ཀལ་དེ་ནི་ཆུ་སེར་ཚ་བོ་དེ་འདྲ་ཐོན་ན་གྲང་ཤུམ་ལབ་ར། ཝེ་ཇའི་ནལ་ཌིས་ཅར་ཇི་ནི་མང་པོ་ཐོན། དྲི་མ་ཚ་བོ་དེ་འདྲ་ཐོན་ན་དེ་ཡང་དེ་སར་ཝི་ཀལ་ཀེན་སར་གྱི་ནད་རྟགས་ཅིག་ཆགས་ཀྱི་ཡོད་རེད། དེའི་མཉམ་དུ་ད་གལ་སྲིད་ད་དུང་ཕྱི་དྲགས་བྱས་གཡས་གཡོན་གྱི་ཨོར་གན་ཡོད་ར། ང་ཚོ་དབང་པོ་དེ་ཚོ་དཔེར་ན་ཆ་བཞག་ན་ང་ཚོ་བུ་སྣོད་ཀྱི་གདོང་གི་དབང་པོ་དེ་ལ་གཅིན་པ་བཏང་ས་ཡོད། བསགས་ས་ཡོད་རེད། རྒྱབ་དེ་ལ་ཨ་ནི་ཆབ་ཆེན་བཏང་ས་ཡོད་ར། དེ་འདི་ལ་ཁྱབ་ཡོད་ན་ཡང་གཅིན་པ་དེ་ཚོ་ནང་ལ་ཁྲག་ཐོན། གཅིན་པ་བཏང་དུས་ཟུག་རྒྱག་དེ་ག་ནང་བཞིན་གྱི་རྒྱབ་ཀྱི་ཨ་ནི་བཙོག་པ་བཏང་ས་ཨེ་ནལ་དེ་བ་ལ་ཁྱབ་ཡོད་ན་ཡང་བཙོག་པ་བཏང་ས་དེ་བ་ནས་ཁྲག་ཐོན་དེ་འདྲ་ཡོད་རེད། ཡང་ན་ཚ་དེ་ཆེ་རུ་འགྲོ་བྱས་ཡང་པྲེ་ཤར་སླེབས་ར། ན་ཚ་སྐྲན་དེ་ཆེན་པོ་ཆགས་ན་གཡས་གཡོན་གྱི་རྩ་དང་དེ་ཚོ་ལ་ཡང་མནན་གྱི་ར། མནན་པའི་རྐྱེན་གྱིས་ཡང་སྐེད་པ་ན་ཡ་ལ་སོགས་པ། ཡང་རྐང་པ་དེ་བ་ལ་ཟུག་རྒྱག་རྐང་པ་སྦོས་ལ་སོགས་པ་འདི་ཚང་མ་ཡང་སྐྲན་གྱི་སར་ཝའི་ཀལ་ཀེན་སར་བུ་སྣོད་ཀྱི་ཁ་གི་ཀེན་སར་གྱི་ནད་རྟགས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་མང་ཆེ་ཅིག་ནད་རྟགས་འདི་ཚོ་ཐོན་དུས་ན་ཚ་དེ་རྙིང་པ་ཆགས་ཚར་གྱི་འདུག་འོ་ཚོ་གི་ནད་པ་ཁ་ཤས་མཐོང་མྱོང་ཡོད། ང་རང་ཚོ་ང་རང་སློབ་སྦྱོང་སྦྱང་དུས་སྒང་ལ་ཨ་ནི་ནད་པ་སླེབས་དུས་དང་པོ་ཉིད་ལ་ཆབ་གསང་བཏང་ས་ནས་བཙོག་པ་ཁྲག་ཐོན་གྱི་འདུག་ལ། དེ་འདྲའི་དཀའ་ངལ་ཞིག་འདུག་ནི་ཡང་བསྐྱར་བརྟག་དཔྱད་ཡག་པོ་བྱེད་དུས་ཨ་ནི་ན་ཚ་དེ་ཨ་ནི་བུ་སྣོད་ཀྱི་ཁ་དེ་ན་ཚ་དེ་འདྲའི་ཐོན་ཡས་དང་དེ་འདྲའི་ཡོང་གི་འདུག་ར། འོ་འདི་ཕྱིན་ནས་ནད་རྟགས་ལ་མ་བལྟས་ནས་ཡང་བརྟག་དཔྱད་བྱེད་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡིན། ལགས། ད་མངལ་སྐྲན་ནད་གཞི་གི་ད་སྔོན་འགོག་འདྲ་བོ་ཅིག་ཡོད་རེད་བ་ལགས། དེ་ག་རེ་ཆགས་ཀྱི་ཡོད་རེད། ཡང་དེ་སྒང་ལ་ཅིག་གསུངས་ན། སྔོན་འགོག་དེ་ད་ཡག་ག་ཅིག་ལ་ང་ཚོ་མང་ད་ལྟ་གོང་དུ་ཞུས་པ་ནང་བཞིན་སར་ཝའི་ཀལ་ཀེན་སར་བུ་སྣོད་ཀྱི་ཁ་གི་ཀེན་སར་འདི་གཙོ་བོ་དེ་HPV་ཝའི་རས་ནས་བྱུང་གི་ཡོད་རེད། བརྒྱ་ཆ་95ཙམ་དེ་HPV་ཝའི་རས་ཁོ་རང་གིས་ཆགས་ཀྱི་ཡོད་རེད། འདི་གི་གཉན་ཁ་རྒྱག་ནས་ཨིན་ཕེག་ཤན་དེ་ཡོད་ན་འདི་གི་རྐྱེན་གྱིས་ཆགས་ཀྱི་ཡོད་རེད། ད་འགོས་སྟངས་དེ་ག་འདྲ་རེད་ལབ་ན་གཟུགས་པོ་ལུས་འབྲེལ་ཐོག་ནས་འགོས་ཀྱི་ཡོད་རེད། མང་ཆེ་ཅིག་རེད་བ། གཟུགས་པོ་ལུས་འབྲེལ་ཐོག་ནས་འགོས་ཡས་དེ་རྐྱེན་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་འགོས་སྟངས་གཉིས་པ་དེ་ཁ་ཤས་ལ་ག་རེ་ཡོད་ཟེར་ན་ནོན་སེག་ཤུ་ཨལ། དཔེར་ན་ཆ་བཞག་ན་ཨ་ནི་ཨིན་ཨེ་ནི་མེཊ་ཨོབ་ཇེཀ་ལབ་ད་ཅ་ལག་དེ་འདི་ནས་ཡང་འགོས་སྲིད་པ་རེད། ཅ་ལག་གཙང་མ་མེད་ན་དེའི་སྒང་ལ་ཆུ་HPV་ཝའི་རས་ཡོད་མཁན་དེ་ནས་ཡང་སོ་སོ་བེད་སྤྱོད་བྱེད་ན་རེད་བ། དེ་འདྲའི་བརྒྱུད་ནས་ཡང་འགོས་སྲིད་པ་རེད། ཨ་ནི་ཨ་མ་ནས་སྤུ་གུ་ཐོག་ནས་ཡང་འགོས་སྲིད་པ་རེད། གལ་སྲིད་ཨ་མ་ལགས་ལ་HPV་ཝའི་རས་དེ་ཡོད་ན་སྤུ་གུ་སྐྱེ་ཁ་སླ་མོ་དེ་ལ་ཡོད་ན་སྤུ་གུ་མར་སྐྱེ་དུས་ཨ་ནི་ཌེ་ལི་ཝ་རི་སྐབས་ལ་ཡང་སྤུ་གུ་ལ་ཡང་འགོས་སྲིད་པ་རེད། ད་དེ་ཡིན་དུས་ད་གལ་ཆེ་ཤོས་དེ་གཟུགས་པོ་ལུས་འབྲེལ་གྱི་ཐོག་ནས་འགོས་ཀྱི་ཡོད་དུས་ཨ་ནི་སོ་སོ་གི་གང་ཐུབ་ཐུབ་ཨ་ནི་ཨ་ལོ་རེ་པྲོ་ཊེག་ཤན་ཀོན་ཌོམ་དང་དེ་ཚོ་བེད་སྤྱོད་བྱས། འགྱིག་ཤུབས་དེ་ཚོ་བེད་སྤྱོད་བྱས་གལ་ཆེན་པོ་ཆགས་ཡོད་རེད། གཟུགས་པོ་ལུས་འབྲེལ་བྱེད་དུས་དམིགས་བསལ་གྱི་ཡང་མི་ཕར་ཕྱོགས་དེ་ངོ་ཤེས་ཀྱི་མེད་ན་རེད་བ། འོ་འདི་བྱས། གཉིས་པ་དེ་ག་རེ་ཟེར་ན་སར་ཝའི་ཀལ་མི་ཕར་ཕྱོགས་དེ་ལ་བེག་ཊི་རི་ཡ་ཝའི་རས་དེ་ཡོད་ན་ཡང་ནད་རྟགས་སྟོན་གྱི་མ་རེད། ཁ་ཤས་ལ་འཛེར་པ་དེ་འདྲ་ཡོད་སྲིད་རེད། ཁ་ཤས་ལ་འཛེར་པ་ཡོད་མ་རེད། འོ་འདི་བྱས་ནས་ཧ་གོ་མ་རེད་ཡ། སུ་ལ་HPV་ཝའི་རས་ཡོད་མེད་དེ། དེ་ཡིན་དུས་འགྱིག་ཤུབས་དེ་འདྲ་གྱོན་ཡས་དེ་གལ་ཆེན་པོ་ཆགས་ཡོད་རེད། ཡིན་ན་ཡང་HPV་ཝའི་རས་དེ་འགོས་སྟངས་དེ་གཟུགས་པོ་ལུས་འབྲེལ་ཨིན་ཊར་ཀོར་སི་གཅིག་པུ་མ་ཡིན་པ་པགས་པའི་བརྒྱུད་ནས་ཡང་འགོས་ཡས་ཀྱི་ཉེན་ཁ་ཡོད་དུས་ཡང་དེ་གཟབ་གཟབ་བྱེད་དགོས་ཡས་དེ་གལ་ཆེན་པོ་ཆགས་ཡོད་རེད། གཉིས་པ་དེ་ལ་ཨ་ནི་ཐ་མག་དང་ཆང་རག་དེ་ཚོ་མ་བཏུང་ཡས་བྱས། ཨ་ནི་དེའི་མཉམ་དུ་ལ་ཨ་ནི་གཟུགས་པོ་སོ་སོ་ཝན་པཱར་ཊ་ནར་ཅིག་བཞག་ཐུབ་ན་འདི་ག་ཚོད་ཡག་པོ་ཡོད་རེད། འགོས་ཡས་དེ་ཉུང་ང་ར། མཉམ་དུ་ད་གལ་ཆེ་ཤོས་དེ་ཨ་ནི་སྔོན་འགོག་གི་ཁབ་དེ་ཆགས་ཀྱི་འདུག་ཆུང་དུས་ལོ་9ནས་ང་ཚོ་སྔོན་འགོག་དེ་ཁབ་རྒྱག་གི་ར། གལ་ཆེ་ཤོས་དེ་སྔོན་འགོག་གི་ཁབ། སྔོན་འགོག་ཁབ་བརྒྱབ་ཚར་བ་ཅིག་ཡིན་ན་ཡང་གལ་སྲིད་བརྒྱབ་ཚར་བ་ཡིན་ན་ཡང་ན་སྔོན་འགོག་གི་ཁབ་དེ་བརྒྱབ་པའི་གི་དུས་ཚོད་དེ་ལས་ཚར་བ་ཅིག་ཡིན་ན་ཡང་བརྟག་དཔྱད་བྱེད། རེ་གུ་ལར་བརྟག་དཔྱད་བྱེད་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཀེན་སར་དེ་ཀེན་སར་ལ་མ་འགྱུར་སྔོན་ལ་ཨ་ནི་ག་ལབ་རེད། ཕྲ་ཕུང་དེ་ཚོ་ལ་འགྱུར་བ་ཐེབས་འགོ་བཙུགས་དུས་ནས་སྔོན་འགོག་བྱེད་ཐུབ་ན་བརྟག་དཔྱད་བྱེད་ཐུབ་ན་འདི་ག་ཚོད་ཀེན་སར་མ་ཆགས་ཡའི་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད། ལགས་འོང་། ད་ད་ལྟ་ཨམ་ཆི་ལགས་ཀྱིས་གོང་དུ་ད་ལྟ་HPV་གི་འདི་ག་ལབ་རེད། ང་ཚོ་གི་སྨན་ཁབ་ཅིག་གསུངས་སོང་། སྨན་ཁབ་འདི་ལོ་ཚད་འདྲ་བོ་ཅིག་ལབ་ཡིན་ན་ད་ལྟ་ལོ་9མ་འདབ་ཡིན་ན་ཡང་ཅིག་ལོགས་ཀ་བྱས། ལོ་45ཡན་འདབ་ཡིན་ན་ཡང་ལོགས་ཀ་ཅིག་འདི་ག་ལ་ཡང་ག་རེ་ཡིན། སྨན་ཁབ་འདི་ཝེག་སི་ནེ་ཤན་འདི་སྤྱིར་བཏང་ནས་ལོ་9ནས་26བར་ནང་ལ་བརྒྱབ་ཀྱི་རེད། ཨ་ནི་གལ་སྲིད་ག་ཚོད་ཆུང་བ་ལ་བརྒྱབ་ཐུབ་ན་འདི་ག་ཚོད་ཀྱི་ཁེ་ཕན་ཡག་ག་ཡོད་རེད། གཟུགས་པོ་ནང་གི་ནུས་ཤུགས་དེ་མང་བ་ཡོད་དུས་ཨ་ནི་ལོ་9ནས་14བར་ཡིན་ན་ཁབ་སྔོན་ཁབ་ཁབ་གཉིས་མ་གཏོགས་རྒྱག་དགོས་མ་རེད། ལོ་15ནས་26ཡིན་ན་ཁབ་སྔོན་ཁབ་གསུམ་ཁབ་གསུམ་རྒྱག་དགོས་རེད། འོ་འདུག་བྱས། ཨ་ནི་དེ་འོ་འདི་བྱས་ནས་ག་དུས་ཆུང་བ་ལ་རྒྱག་ཐུབ་ན་འདི་ག་ཚོད་ཀྱི་ཁེ་ཕན་ཡོད་རེད། ཁབ་ཡང་ཉུང་ང་བྱས་འགྲོ་སོང་ཡང་ཉུང་ང་ཡོད་རེད། ལོ་15ཡན་འདབ་26བར་ན་ཁབ་གསུམ་གྱི་སྔོན་འགོག་ཁབ་རྒྱག་གི་རེད། ལགས་འོང་། ཨ་ནི་ད་ལྟ་ཨམ་ཆི་ལགས་ཀྱིས་གོང་དུ་གསུངས་སོང་། ད་འདི་མངལ་ཁའི་གི་འབྲས་ནད་འདི་མང་ཆེ་བ་ཅིག་ལོ་40ནས་50 55བར་ཅིག་ལ་ཡ་གསུངས་སོང་། སོང་ཙང་26བརྒྱབ་པ་ཡིན་ན་འདི་ལ་ཡ་སྨན་ཁབ་འདྲ་བོ་ཅིག་ག་རེ་ཡོད་ན། ད་སྤྱིར་བཏང་ནས་ང་ཚོ་ག་ལབ་ན་སྔོན་འགོག་ཁབ་དེ་ལོ་9ནས་26བར་ལ་རེད། ད་ཡིན་ན་ཡང་གལ་སྲིད་དེ་26བརྒལ་བ་ཅིག་ཡིན་ན་ཡང་འདི་ལ་ཡང་གཟུགས་པོ་ལུས་འབྲེལ་དེ་འདྲ་བྱུང་མེད་ན་ཨ་ནི་སྔོན་འགོག་ཁབ་རྒྱག་ཐུབ་ན་ཨ་ནི་ཁེ་ཕན་ཡག་པོ་ཡོད་རེད་ཞུ་ཡས་ཡིན། ད་གལ་སྲིད་ལོ་ཡར་རྒས་ཚར་ཡིན་ན་དེ་མཉམ་དུ་སྤུ་གུ་དང་དེ་འདྲ་ཡོད་ན་ད་དེ་ཡང་སོ་སོ་ལྟ་ཡ་རེད་ཤག་ར། མང་ཆེ་དེ་གང་ནུས་ཤུགས་ཡག་ཤོས་དེ་ལུས་འབྲེལ་མ་བྱེད་སྔོན་ལ་ལོ་9ནས་26དང་ཡིན་དུས་ཨ་ནི་དེའི་ནང་ལ་རྒྱབ་ཐུབ་ན་ཨ་ནི་ཡག་ཤོས་ཆགས་ཀྱི་ཡོད་རེད། ད་གལ་སྲིད་དེ་ལོ་དེ་བརྒལ་བ་ཅིག་ན་ཡང་ཁབ་སྔོན་ནས་སྔོན་ཞུས་ནང་བཞིན་ཁབ་གལ་སྲིད་བརྒྱབ་ཚར་བ་ཅིག་ན་ཡང་ཁབ་གསུམ་བརྒྱབ་ཚར་བ་ཅིག་ན་ལོ་27 28ཆགས་པ་ཅིག་ན་ཡང་འདི་གི་མཇུག་ལ་ཡང་མུ་མཐུད་བརྟག་དཔྱད་བྱེད་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ང་ཚོ་གི་ད་ལྟ་HPV་ཝའི་རས་འདི་སྣ་ཁ་100ལས་མང་བ་ཡོད་ལབ་ཞུ་ཡིན། སྣ་ཁ་100ལ་ཡོད་དུས་ཡང་སྔོན་འགོག་གི་ཁབ་ཞུ་ར་འདི་གི་ཝེག་སིན་འབུ་སྣ་ཁ་དགུ་གི་ཨ་གེན་སི་མ་གཏོགས་སྐྱབས་ཐུབ་ཀྱི་མ་རེད། རི་མེ་ནིང་ཡང་སྣ་ཁ་གཞན་པ་དེ་ཚོ་ཡོད་ར་དེ་ཚོ་ལ་སྐྱབས་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་བརྟག་དཔྱད་བྱེད་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ལོ་27ཡན་འདབ་ཚོ་ལ་ར་བརྟག་དཔྱད་བྱེད་དེ་རེ་གུ་ལར་བརྟག་དཔྱད་བྱེད་ཞུ་རེད། བུ་སྣོད་ཀྱི་ཁ་གི་ཕྲ་ཕུང་དེ་ག་འདྲས་ ཆེད་དུ་HPV་གི་འབུ་དེ་ཡོད་མེད་བརྟག་དཔྱད་བྱེད་དེ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་ཞུ་ཡིན། ལགས། ད་ལྟ་HPV་གི་ད་ལྟ་འདི་ཆེད་དུ་Pap smear་བྱེད་ཀྱི་འདུག་ཨ་ལགས། ལགས། སོང་ཙང་ད་Pap smear་འདི་རེ་གུ་ལར་ཅིག་རྒྱུན་ལྡན་ནས་ཅིག་བྱེད་དགོས་རེད་གསུང་གི་འདུག་སོང་ཙང་དེ་ཡང་ལོ་མཚམས་ད་ལྟ་ངའི་གི་ཅིག་ལྟ་ཡ་ལ་ཡང་ལོ་3་འདྲ་བོ་ཅིག་ལབ་ཀྱི་འདུག་སོང་ཙང་འདི་སྒང་ལ་ཡང་ཅིག་ལགས་སོ། འདིའི་སྒང་ལ་འདི་ཨོ་ནི་ལམ་སྟོན་མང་པོ་ཡོད་རེད། CDC་ལམ་སྟོན་ཡོད་རེད། American Cancer Society་གི་ལམ་སྟོན་ཡོད་རེད། ཨ་ནི་UK་ཁོ་རང་ལ་ད་ལམ་སྟོན་མང་པོ་ཡོད་རེད། འདིའི་ནང་ལ་ག་ཡོད་ཟེར་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཨ་རི་དེ་ཚོ་ཡོད་ར། ཁོང་ཚོ་ཨ་ནི་ན་ལོ་CDC་གི་ཁ་ལོ་ལ་ལོ་26་ནས་21་ནས་ཨ་ནི་བརྟག་དཔྱད་བྱེད་དེ་གལ་ཆེན་པོ་རེད་ཟེར་ལབ་པ་རེད། གང་ཡིན་ཟེར་ན་ཕྱི་ལོགས་རྒྱལ་ཁབ་ཚོ་ལ་ཨ་ནི་གཟུགས་པོ་ལུས་འབྲེལ་དེ་སྔ་པོ་ཡོང་གི་འདུག་དེ་བྱས་ནས་ཁོང་ཚོ་ལོ་21་ནས་འགོ་བཙུགས་ར། ཡང་ལམ་སྟོན་གཞན་པ་དེ་འདྲ་གའི་ཌི་ལའིན་ཁ་ཤས་ཁ་ལ་ལོ་25་ནས་བྱེད་ཐུབ་ན་ཡག་པོ་ཡོད་རེད་ལ། 25་ནས་65་བར་དུ། འོ་འདི་བྱས། ཨ་ནི་བརྟག་དཔྱད་བྱེད་ལ་སྣ་ཁ་གཉིས་ཆགས་ཡོད་རེད། གཅིག་དེ་ཀོན་ཝེན་ཤ་ནལ་ལབ་ཡོད་རེད། Conventional Pap smear་ཅིག་ལབ་རེད། Pap smear་ནམ་རྒྱུན་Pap smear་བྱེད་ཡོད་རེད། གཅིག་དེ་LBC་ལབ་ཡོད་རེད། ད་ལྟ་LBC་ལབ་དེ་བྱེད་ཡོད་ཅེ་ན་Liquid Based Cytology་ལབ་དེ་བྱེད་ཡོད་རེད། འོ་འདི་ནང་ལ་ག་ཡོད་ན་ཁེ་ཕན་ག་ཡོད་ལབ་ན་འོ་འདི་ནང་ལ་ང་ཚོ་གི་བུད་བྱེད་སྟངས་གཅིག་པ་གཅིག་རྐྱང་རེད་གཉིས་ཀྱང་། ང་ཚོ་གི་སྤེ་ཀུ་ལམ་དེ་བརྒྱུད་ཀྱི་རེད། ཁ་དེ་བརྒྱུད་བུ་སྣོད་ཀྱི་སྤུ་གུ་སྐྱེ་ལམ་བྱོས་ར་ཝེ་ཇའི་ནལ་ནང་ལ་འདུག་པ་བརྒྱུད་དུས་ཙང་ལ་ཨ་ནི་བུ་སྣོད་ཀྱི་ཁ་དེ་ང་ཚོ་དེ་མཐོང་གི་རེད། ཨ་ནི་དེ་ལ་ང་ཚོ་བྷ་ར་ཤི་ཅིག་གིས་དེའི་ནང་གི་ཆུ་སེར་བྱོས་ར་ཆུ་སེར་དེ་འདུག་ལེན་བྱས་ཨ་ནི་ཆུ་དེ་ནང་ལ་བླུགས་རེད། ང་ཚོ་གི་ཊིའུབ་སོ་ལུ་ཤན་བྱོས་ར་འོ་དེ་ནང་ལ་བླུགས། དེའི་ནང་ལ་ག་རེ་ཁེ་ཕན་ཡོད་ན་དེའི་ནང་ལ་བླུགས་ན་ང་ཚོ་གི་ཕྲ་ཕུང་དེ་ཧ་གོ་གི་རེད། ཕྲ་ཕུང་དེ་ག་འདྲ་ཡོད་མེད། བུ་སྣོད་ཀྱི་ཁ་གི་ཕྲ་ཕུང་དེ་ལ་འགྱུར་བ་འགྲོ་འདུག་མི་འདུག་དེ་ཧ་གོ་གི་རེད། གཅིག་HPV་བྷའི་རས་དེ་ཡོད་མེད་དེ་ཧ་གོ་གི་རེད། འོ་དེ་བརྟག་དཔྱད་བྱེད་ཡོད་རེད། ད་གལ་སྲིད་འོ་དེ་བྱེད་པ་བྱས་འདི་ལ་ང་ཚོ་གལ་སྲིད་གཉིས་ཀ་བྱེད་ན་HPV་བྷའི་རས་དང་ཕྲ་ཕུང་དེ་གཉིས་ཆ་བརྟག་དཔྱད་བྱེད་ན་དེ་ལ་ཀོ་ཊེས་ཊིང་ལབ་རེད། གལ་སྲིད་འོ་དེ་བྱེད་པ་བྱས་གཉིས་ཀ་ནོར་མལ་ཡིན་ན་འབུ་མེད་པ་བྱས་ཕྲ་ཕུང་ཚང་མ་ཏག་ཏག་ཡོད་པ་བྱས་ན་འོ་དེ་ལོ་50་ལ། འོ་འདི་ལོ་5་ལྔ་ལ་བརྟག་དཔྱད་བྱེད་རེད། ད་གལ་སྲིད་ནད་འབུ་དེ་གཅིག་མ་བརྟག་བྱས་ཕྲ་ཕུང་གཅིག་པུ་བལྟ་གི་ཡོད་ན་ལོ་3་ལ་བརྟག་དཔྱད་བྱེད་ཆགས་ཡོད་རེད། ལོ་65་དང་། ད་སྤྱིར་བཏང་ནས་ཨེམ་ཆི་ལགས་ཀྱིས་གོང་དུ་གསུངས་སོང་། འདི་ནང་ལོགས་ལ་ད་ལྟ་བུད་མེད་ལོ་9་ནས་26་བར་ལ་ཡ་ཅིག་སྔོན་འགོག་གི་ཁབ་རྒྱག་ཡོད་པ་དང་ཨ་ནི་ཅིག་26་ནས་ཡར་ཡིན་ན་ཨ་ནི་ཅིག་སྨན་བཅོས་ཀྱི་བརྒྱུད་ནས་ཅིག་སོ་སོ་ལ་ཡ་ད་བརྟག་དཔྱད་བྱས་ཏེ་ཅིག་གསུངས་སོང་། ད་སྤྱིར་བཏང་ནས་ན་ཚ་འདི་ད་ལྟ་བུད་མེད་ཀྱི་ན་ཚ་ཅིག་ཆགས་ཡོང་དུས་ཡང་HPV་འདི་ལུས་འབྲེལ་གྱི་ཐོག་ནས་འགོས་ཀྱི་ཡོད་དུས་ཡང་དེ་ལ་ཡ་བུ་ལ་ཡ་ཅིག་སྔོན་འགོག་ཁབ་འདི་རྒྱག་ཡ་ཡོད་ན་འདི་སྒང་ལ་ཡ་ཅིག་ཨེམ་ཆི་ལགས་ཅིག་གསུངས་ན། ད་སྤྱིར་བཏང་ནས་བུ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡིན་ན་བུ་ལ་སྐྱོན་གྱི་ཡོད་རེད་ཁབ་དེ་ར། གྷར་ཌ་སིལ་ལབ་ནས་HPV་ཝེག་སིན་དེ་སྐྱོན་གྱི་ཡོད་རེད། གང་ཡིན་ཟེར་ན་ནུབ་ཕྱོགས་ལུང་པ་ཚོ་ལ་ཨ་ནི་ཡང་male having sex with male་ཡོད་རེད་བ། བུ་དང་བུ་འབྲེལ་བ་དེ་འདྲ་ཡོད་དུས་ཨ་ནི་ཁོང་ཚོ་ནང་ལ་ཡང་anal cancer་HPV་གི་རྐྱེན་གྱིས་anal cancer་བཙོག་པ་བཏང་ས་ལམ་ཁ་དེ་ལ་ཀེན་སར་ཆགས་ཡས་ཀྱི་ཉེན་ཁ་དེ་འདྲ་ཡོད་རེད། དེ་ཡིན་དུས་ཧ་ད་རྒྱ་གར་ནང་ལ་ཨ་ནི་ཧ་ད་ལའི་སེན་སི་ཡོད་རེད། བུ་ལོ་9་ནས་14་བར་ནང་ལ་གྷར་ཌ་སིལ་9་ལབ་ནས་དེའི་རྒྱབ་ཆོག་གི་ལའི་སེན་སི་དེ་ཡོད་རེད། འོ་འདི་རྒྱབ་ན་དེ་རེད། གང་ཡིན་ཟེར་ན་འདི་རྒྱབ་དུས་གང་རྒྱབ་ན་ཨ་ནི་གཅིག་ད་སར་ཝའི་ཀལ་ཀེན་སར་མ་ཆགས་ཆེད་དུ་རེད། བུ་གང་ཡིན་ལབ་ན་བུ་ནང་ལ་ཁ་ཤས་ལ་ནད་རྟགས་དེ་འདྲ་སྟོན་གྱི་མ་རེད། འབུ་ཡོད་རེད་དེ་ཡང་ནད་རྟགས་དེ་སྟོན་གྱི་མ་རེད། དེ་མེད་དུས་གང་ལ་ཕར་ཚུར་སྐྱོད་ཀྱི་ཉེན་ཁ་ཆགས་ཀྱི་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་HPV་བྷའི་རས་ཀྱིས་སར་ཝའི་ཀལ་ཀེན་སར་མ་ཡིན་པ། སྐིན་ནང་ལ་འཛེར་པ་དེ་འདྲ་བཟོ་ཡའི་ཉེན་ཁ་ཡོད་རེད། བཟོ་གི་ཡོད་རེད་ར། དཔེར་ན་ཆ་གཅིན་པ་བཏང་ས་གཡས་གཡོན་ལ་ཡང་འཛེར་པ་དེ་འདྲ་ཡོང་གི་ཡོད་རེད། ད་གལ་སྲིད་སྔོན་འགོག་ཁབ་ཅིག་བརྒྱབ་པ་བྱས་ན་ཝེག་སིན་HPV་ཝེག་སིན་དེ་བུ་ལ་ཡིན་ན་རེད་བུ་མོ་ལ་ཡིན་ན་རེད། ཨ་ནི་སར་ཝའི་ཀལ་ཀེན་སར་བརྗོད་ར་འོ་འདི་བུ་མོ་ནང་ལ་90%་བཀག་སྡོམ་བྱེད་ཐུབ་རེད། ཝེག་སིན་འདི་གིས་ཨ་ནི་ད་པགས་པ་གི་ཨ་ནི་འཛེར་པ་བརྗོད་ར་གཅིན་པ་བཏང་ས་གཡས་གཡོན་ལ་འཛེར་པ་དང་དེ་ཚོ་100%་བཀག་སྡོམ་བྱེད་ཐུབ་རེད། ཨ་འདི་གཅིག་པ་གཅིག་རྐྱང་ཁེ་ཕན་འདི་བུ་ལ་ཡོད་རེད། བུ་གི་ཡང་གཅིན་པ་བཏང་ས་གཡས་གཡོན་ལ་འཛེར་པ་དང་དེ་འདི་ཡོད་ན་དེ་འདི་གི་ཡང་མ་ཡོང་བའི་ཆེད་དུ་སྔོན་འགོག་100%་བཀག་ཐུབ་རེད་ཝེག་སིན་འདི། ཝེག་སིན་གྷར་ཌ་སིལ་9་ལ་ནི་ཨ་ནི་ལོ་9་ནས་14་བར་ལ་ཨ་ནི་རྒྱབ་པའི་གི་ལའི་སེན་སི་འདི་ཡོད་རེད་ལགས། ལགས་སོ། ད་ལྟ་ད་གོང་དུ་ཨེམ་ཆི་ལགས་ཀྱིས་སྔོན་འགོག་སྒང་ལ་གསུངས་སོང་། ད་སྤྱིར་བཏང་ནས་ད་ནད་གཞི་འདི་བུད་མེད་ཅིག་ལ་ཡ་ན་བ་ཡིན་ན་བཅོས་ཐབས་ལ་ཡ་ཅིག་ག་རེ་འདྲ་བོ་ཞིག་གནང་དགོས་ཀྱི་རེད། བཅོས་ཐབས་འདི་ག་འདྲས་ཆགས་ཀྱི་རེད་འདི་སྒང་ལ་ཡ། ལགས་སོ། ད་གལ་སྲིད་ད་བུད་མེད་ཅིག་ལ་སར་ཝའི་ཀལ་ཀེན་སར་ཆགས་པ་ཅིག་ན་རེད་བ། ཀེན་སར་ཆགས་པ་ཅིག་ན་ཨ་ནི་ད་ང་ཚོ་གི་ཧ་ད་གོང་དུ་ཞུས་ན་LBC་དང་ཊེསི་ཊི་དེ་བྱེད་ཀྱི་རེད་བ། དེ་བྱས་ཙང་འདི་ནང་ལ་གལ་སྲིད་ཨེབ་ནོར་མལ་ཐོན་པ་ན་ཕྲ་ཕུང་འདི་ལ་འགྱུར་བ་ཐེབས་ཤག་ཟེར་ནས་ཀེན་སར་ཕྱོགས་ལ་འགྲོ་ས་རེད་ལབ་ནས་ཐེབས། དེ་སྒང་ལ་ནད་འབུ་དེ་འདུག་ལབ་ན་ཨ་ནི་ང་ཚོ་གི་ག་ཅིག་རེད་ཕར་དར་ཨ་ནི་ཨིན་ཝེ་སི་ཊི་གེ་ཤན་གཞན་པ་ཞིག་ཀོལ་པོ་སི་ཀོ་པི་ལབ། དེ་ལ་ང་ཚོ་ག་རེ་ལྟ་གི་ལབ་ན་ད་ཧ་ད་ད་འདུག་སོང་དང་པོ་ཆུ་དེ་ལེན་ཤག་ར། དེ་ཨ་ནི་བུ་སྣོད་ནང་ལ་མའི་ཀྲོ་སི་ཀོ་པི་ཀ་ལི་ལྟ་གི་རེད། མའི་ཀྲོ་སི་ཀོ་པི་ཆེ་ཤེལ་ནང་ལ་ལྟ་བྱས་ཨེབ་ནོར་མལ་སེལ་འདུག་མི་འདུག་ར། ང་ཚོ་གི་སི་ཊེན་བྱུག་གི་རེད། ཀ་ལར་བྱུག་བྱས་ཨེབ་ནོར་མལ་སེལ་ཡོད་ན་ཨ་ནི་འདི་གི་འདི་ག་རང་ལ་སེ་ཊིང་འདི་ག་རང་ལ་དེ་ནི་བྷའི་ཨོབ་སི་ཅིག་ལེན་གི་རེད། བྷའི་ཨོབ་སི་ཅིག་ལེན་ཨ་ནི་འདི་ཨ་ནི་བྷའི་ཨོབ་སི་དེ་ལེན་བྱས་ཨ་ནི་ང་ཚོ་གི་ཌི་ཊེལ་ནང་ལ་ང་ཚོ་སི་ཊ་ཌི་བྱེད་ར། དེའི་ནང་ལ་གལ་སྲིད་ཀེན་སར་དེ་འདྲ་ཐོན་པ་ཡིན་ན། ཨ་ནི་ང་ཚོ་གི་འདི་ལ་བཞག་ནས་ཨ་ནི་སྨན་བཅོས་དེ་རིམ་པ་བྱས་ནས་བྱེད་ཀྱི་རེད། ད་གལ་སྲིད་པི་རི་ཀེན་སར་ཡིན་ན་ཧ་ད་པི་རི་ཀེན་སར་དེ་ཀེན་སར་ཆགས་ཡོད་མ་རེད། ཀེན་སར་ཆགས་ཡས་ལ་ལོ་10-15་ཞིག་འགོར་གྱི་རེད། སྤྱིར་བཏང་ནས་སར་ཝའི་ཀལ་ཀེན་སར་དེ་སི་ལོ་གྷོ་རོ་ཡིང་པོ་རོ་གྷི་རེ་སིབ་ལབ་ཀྱི་ར། ལྷོད་ལྷོད་བྱས་ནས་ག་ལེ་བྱས་ནས་ལོ་དང་ལོ་འགྱུར་བ་ཐེབས་བྱས་ཕྲ་ཕུང་ལ། ཨ་ནི་འདི་ནི་ལོ་10-15་མཇུག་ལ་ཨ་ནི་ཀེན་སར་ལ་ཨེ་ཌི་ཝན་སི་ཀེན་སར་ལ་འགྱུར་འགྲོ་གི་རེད། ད་འདི་གི་ནང་ཚོ་ལ་HPV་བྷའི་ར་སི་ཨིན་ཕེག་ཤན་ཆགས་རེད། ཨ་ནི་ཀེན་སར་ཆགས། འདི་གཉིས་ཀྱི་ལ་ལོ་10-15་ཞིག་ང་ཚོ་ལ་རག་གི་ཡོད་རེད། བརྟག་དཔྱད་བྱེད་ཀྱི་སྨན་བཅོས་བྱེད་ཀྱི་ར། ཀེན་སར་ལ་མ་འགྱུར་སྔོན་ལ། ད་གལ་སྲིད་པི་རི་ཀེན་སར་ནང་ལ་ཆགས་པ་བྱས་ན་པི་རི་ཀེན་སར་ཡོད་ན་ཧ་ད་ཀེན་སར་ཆགས་ཡོད་མ་རེད། ད་ཀེན་སར་ཆགས་ཡ་གི་ཕྲ་ཕུང་དེ་འགོ་བཙུགས་ཡས་ཡོད་ན་ཕྲ་ཕུང་དེ་ལ་འགྱུར་བ་ཐེབས་ཡོད་ན་ཨ་ནི་སྨན་བཅོས་ཁ་ཤས་བྱས། སྨན་བཅོས་དཔེ་ལས་སླ་པོ་རེད་བ། སེ་ཊིང་འདི་ག་རང་ལ་ང་ཚོ་བརྟག་དཔྱད་བྱེད་ཀྱི་ར། བྷའི་ཡོབ་སི་ལེན་བྱས་ཨེབ་ནོར་མལ་སེལ་འདི་ག་རང་ལ་བཀོག་ཡ་ཡོད་རེད། ཁབ་རྒྱག་བྱས་བཀོག་ཡ་ཡོད་རེད། ང་ཚོ་ལ་ཨ་ནི་ཁ་ཤས་ལ་རྫས་ཆུ་གྲང་མོ་དེ་འདྲ་གཏོར་ཡ་ཡོད་རེད། ཀ་ར་ཡོ་ཐེ་ར་པི་ལབ་ཀྱི་ར། དེ་འདྲ་གཏོར་ནས་ཕྲ་ཕུང་རྨ་ཆགས་ཡོད་ཅོ་ར། འོ་དེ་མེད་པ་བཟོས་ད་ཡང་ལེ་ཟར་གྱི་ཐོག་ནས་བཀོག་ཡ་ཡོད་རེད། དེ་ག་ནང་བཞིན་གྱི་ཡང་ཀོ་ནའི་ཟེ་ཤན་ལབ་ཀྱི་ར། བིར་ཁབ་རྒྱག་བྱས་ཨ་ནི་ཕྲ་ཕུང་སར་ཝིག་སི་གི་ཁ་དེ་འདུག་སེ་བྱས་ནས་བི་ལེ་ཌི་གིས་རེད་དེ་འདྲ་ཡོད་རེད། དེ་འདྲ་གི་སྨན་བཅོས། གལ་སྲིད་དེ་འདྲའི་སྨན་བཅོས་བྱས་པ་བྱས་ན་ཨ་ནི་དུས་ཚོད་ཉུང་ཉུང་ཅིག་ལ་ཀེན་སར་མ་ཆགས་ཡ་སྔོན་འགོག་བྱེད་ཐུབ་ར། ད་ལྟ་ཀེན་སར་ཆགས་ཡོད་མ་རེད། པི་རི་ཀེན་སར་ཆགས་བསྡད་ཡོད་རེད། ཨ་ནི་འགྲོ་སོང་ཉུང་ཉུང་། ཨ་ནི་ཟུག་ཉུང་ཉུང་ར། ཨ་ནི་ཀོ་ལི་ཊི་ཨོཕ་ལའིཕ་བྱོས་ར། སོ་སོ་གཟུགས་པོ་ནམ་རྒྱུན་ནང་བཞིན་འཚོ་བ་སྐྱེལ་ཐུབ་ཀྱི་རེད་ར། གནས་ཐུབ་ཀྱི་རེད། ད་ད་ལྟ་འདི་པི་རི་ཀེན་སར་འདི་བརྟག་དཔྱད་བྱེད་མ་ཐུབ་ནི་ར། ཀེ་ཆ་བྱེད་མ་ཐུབ་ནི་བྱུང་ནས་ཀེན་སར་ལ་འགྱུར་བ་བྱས་ན། འགྱུར་ཡོད་ན་ཨ་ནི་ང་ཚོ་འདི་སི་ཊེ་ཇིང་ལ་རག་ལས་རེད། སྨན་བཅོས་དེ་ག་འདྲ་བྱེད་ཀྱི་མེད། སི་ཊེ་ཇིང་1་2་3་4་ལབ་ནི་ཡོད་རེད། འདི་ལ་རག་ལས་རེད། འདི་གཞི་བཟུང་དོ་བདག་སོ་སོ་གི་ལོ་ལ་རག་ལས་རེད། ལོ་ཆེ་ཆུང་ག་ཚོད་རེད་འདུག་ར། ཨེ་གྷི་རེ་སིབ་དཔེ་ཤུགས་ཆེན་པོ་སྨན་བཅོས་བྱེད་དགོས་འདུག་མི་འདུག་ལོ་ཞེ་པོ་ཆེན་པོ་ཡིན་ན་ཤུགས་ཆེན་པོ་སྨན་བཅོས་བྱེད་ཐུབ་ཀྱི་མ་རེད་ར། འོ་འདི་གཅིག་བྱས། ཨ་ནི་འདི་མཉམ་དུ་ལ་ཨ་ནི་གཟུགས་པོ་གི་སྤྱིར་བཏང་གི་གཟུགས་པོ་གི་གཟུགས་པོ་ག་འདྲ་ཞིག་འདུག་དོ་བདག་གི་གཟུགས་པོ་ཨོ་ཝར་ཨོལ་ཧེལ་དེ་ག་འདྲ་ཞིག་འདུག་འདིའི་སྒང་ལ་ཌི་པེན་ཌི་བྱེད་ཀྱི་རེད། ད་གལ་སྲིད་སི་ཊེ་ཇི་1་དང་2་འདྲ་བོ་བྱས་ན་ང་ཚོ་ལམ་སང་གཤག་བཅོས་བྱེད་ཡ་ཡོད་ར། སི་ཊེ་ཇི་1་ལབ་ན་ང་ཚོ་གི་བུ་སྣོད་ཀྱི་ཁ་དེ་གཅིག་པུ་ལ་ཀེན་སར་ཆགས་བསྡད་པ་བྱས། གཡས་གཡོན་ལ་ཅིག་ཁྱབ་མེད་ན་ང་ཚོ་གཤག་བཅོས་བུ་སྣོད་དེ་བཀོག་ཡ་ཡོད་རེད། བཏང་ཡ་ཡོད་རེད། ད་སི་ཊེ་ཇི་གཉིས་པ་དེ་ལ་དེ་ག་རང་བྱེད་ཡ་ཡོད་རེད། དེའི་མཉམ་དུ་ལ་ཡང་ཀི་མོ་དང་རེ་ཌི་ཡོ་བཏང་དགོས་མི་འདུག་རྫས་དང་ཡང་ཁབ་ཤུགས་ཆེན་པོ་དེ་འདྲ་ཡོད་ར། དེ་འདྲ་བཏང་དགོས་ཡོད་མེད་ཅིག་ད་སི་ཊེ་ཇི་གཉིས་པ་སི་ཊེ་ཇི་གསུམ་པ་བཞི་པ་ལ་ཨ་ནི་མང་ཆེ་ལ་ང་ཚོ་གཤག་བཅོས་བྱེད་ཀྱི་མ་རེད། དེའི་སྐབས་ལ་གཟུགས་པོ་གི་གཡས་གཡོན་ལ་ཁྱབ་ཚར་བ། དེ་ཡོད་དུས་ཨི་ག་སི་གི་གཤག་བཅོས་དེ་གཤག་བཅོས་བྱས་ན་ཡང་གཟུགས་པོ་གཡས་གཡོན་ལ་ཁྱབ་ཡོད་དུས་ཨ་ནི་ང་ཚོ་ཀི་མོ་དང་རེ་ཌི་ཡོ་ཐེ་ར་པི་ལ་འདུག་ཞིག་བཏང་གི་རེད། ལགས། ད་ད་ལྟ་མངལ་སྐྲན་གྱི་ནད་གཞི་ཡོད་མཁན་དེ་ལ་ཡ་ད་སྤྱིར་བཏང་ནས་ད་ལྟ་གོང་དུ་ཨེམ་ཆི་ལགས་ཀྱིས་གསུངས་སོང་། ད་ཀེན་སར་འདྲ་བོ་བྱས་ན་ང་ཚོ་དེ་ལ་ཡ་སི་ཊེ་ཇི་ཡོད་རེད་བ་ལ། ད་སོང་ཙང་གལ་སྲིད་ཨེ་ཌི་ཝན་སི་ཀེན་སར་ཅིག་ཡིན་པ་ཡིན་ན་ཚེ་སྲོག་ཐར་ཡས་ཀྱི་ཅིག་བརྒྱ་ཆ་འདྲ་བོ་དེ་ག་ཚོད་ཡོད་རེད་བས། ད་འདི་བརྒྱ་ཆ་ཟེར་འདུག་ལམ་སང་འདུག་སྐྱོད་ཐུབ་མ་རེད། འདི་དོ་བདག་སོ་སོ་གི་གཟུགས་པོ་དང་འདི་ཚང་མ་ལ་རག་ལས་ར། ག་དུས་ཌི་ཊེག་ག་ཚོད་ཆགས་འདུག་མི་འདུག་ཀི་མོ་འདི་ག་ཚོད་ལེན་ཐུབ་ཀྱི་འདུག་མི་འདུག་ཨོ་ཝར་ཨོལ་གཟུགས་པོ་ལ་རག་ལས་རེད། སྤྱིར་བཏང་ནས་ཨ་ནི་ད་སི་ཊེ་ཇི་ལེ་ཊར་སི་ཊེ་ཇི་སི་ཊེ་ཇི་གཉིས་པ་གསུམ་པ་བཞི་པ་རེ་བ་ལ་སླེབས་པ་བྱས་ན་ཨ་ནི་ཏིས་ཅིག་སི་ཊེ་ཇི་དང་པོ་ལས་ཉུང་ང་འདི་གཟུགས་པོ་གི་ཀོ་ལི་ཊི་འདི་ཏིས་སྐྱོ་བ་ཡོད་ཆགས་ཀྱི་རེད། སྐྱོ་བ་ཆགས་ཀྱི་རེད། ཨ་ནི་གཟུགས་པོ་གི་དེའི་མཉམ་དུ་ལ་སྨན་ཁོ་རང་གི་ཟུར་ཕོག་དང་དེ་འདྲས་ཀྱི་རྐྱེན་གྱིས་བ་ཨ་ནི་ཏིས་ཅིག་ཀམ་པེར་བྱས་ན་ཨ་ནི་ཏིས་ཉུང་ང་ཡོད་རེད། ལགས། ཨ་ནི་ཨེམ་ཆི་ལགས་འདྲ་བོ་ཡིན་ན་ད་ད་ལྟ་བདེ་ལེགས་སྨན་ཁང་ལ་ཡ་ཅིག་ཨེམ་ཆི་གནང་བསྡད་ཀྱི་ཡོད་རེད་སོང་ཙང་། ང་རང་ཚོ་བོད་མི་སྤྱི་ཚོགས་ཁྲོད་ལ་ཡ་ད་རྡ་ས་གི་ཉེ་འཁོར་ཁྲོད་ལ་ཡ་ཅིག་བུད་མེད་ལ་ཨ་ནི་ད་ལྟ་སར་ཝའི་ཀལ་ཀེན་སར་གྱི་ད་ཅིག་ནད་གཞི་ཕོག་མཁན་ད་ཅིག་འདི་སྒང་ལ་ཡ་ཅིག་གསུང་ཡ་ཡོད་ན། ཨ་ལེ་ལགས་སོ། ད་ཧ་ད་ངེད་ཀྱི་ཧ་ད་ད་ང་འདིར་ལས་ཀ་བྱས་ནས་ལོ་5་ཙམ་འགྲོ་འདུག་ར། ཨ་ནི་འདིའི་ནང་ལ་ངེད་ཀྱི་ཨ་ནི་ནད་པ་ལྔ་དྲུག་ཅིག་ཀེན་སར་ཆགས་ཡོད་ནི་ཧ་གོ་ཡོད། དེའི་ནང་ཨ་ནི་ད་སར་ཝའི་ཝལ་ལབ་ར་ཧ་ད་བསྡད་དེ་ངས་སྨན་བཅོས་བྱས་ནས་ཡག་པོ་ཆགས་དེ་ངས་ལབ་ར་ཡང་སྨན་བཅོས་བྱེད་བཞིན་པ་དེ་འདྲ་གཉིས་མ་གཏོགས་མི་འདུག་ནས་མང་ཆེ་དེ་ང་ཚོ་གི་ལེཊ་སི་ཊེ་ཇེས་ལ་སི་ཊེ་ཇི་དཔེ་ན་ཚ་རྙིང་པ་ཆགས་དུས་གཞི་ནས་ཧ་གོ་འདུག་འོ་འདི་བྱས་ནས་ནད་རྟགས་འདི་ལ་སྒུག་མ་བསྡད་བྱས་ར་བརྟག་དཔྱད་བྱས་སི་ཀི་རི་ནིང་བྱས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ག་ནང་བཞིན་གྱི་ཧ་ད་བོད་པ་སྤྱི་ཚོགས་ནང་ལ་ལྟ་བ་བྱས་ན། ད་ནད་པ་ག་ཚོད་ཡོད་མེད་ད་ངས་ཞུ་ཐུབ་མ་རེད། ག་ལ་ཏན་ཏན་གྱི་རེ་ཀོཌ་དེ་འདྲ་མི་འདུག་ག་ཚོད་ཡོད་མེད་སར་ཝའི་ཀལ་ཀེན་སར། ཡིན་ན་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་ལ་གི་TMS་ལབ་ཀྱི་ར་སྨན་བཅོས་ལྟ་སྐྱོང་ལས་གཞི་གི་འོག་ལ་སྨན་བཅོས་བྱེད་མཁན་ཁ་ཤས་ཤིག་འདུག་ད་ལྟ་ཡང་ལས་གཞི་ནང་ལ་མེད་མཁན་ཏན་ཏན་ཡོང་སྲིད་པ་ར། འོ་དེ་འདྲ་ཅིག་རེད་ཤག་ལགས། ལགས། ཁ་སང་ད་ཨེམ་ཆི་ལགས་ཀྱིས་ཨེམ་ཆི་ལགས་དང་ད་ཨེམ་ཆི་བདེ་ཆེན་ལགས་ཀྱིས་ད་ལྟ་མངལ་སྐེ་གི་འབྲས་ནད་སྐོར་ལ་ཡ་ཅིག་ཨ་ཝེར་ནེས་པོ་རོ་གྷ་རམ་ཅིག་གནང་ཤག CTA་དང་ད་ལྟ་ད་ག་ནང་བཞིན། མི་མང་ལ་ཡ་ཅིག་གནང་ཤག་སོང་ཙང་ད་འདི་གནང་བའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ང་ཅིག་བཅར་ཡ་བྱུང་དུས་ག་ལ་ཨེམ་ཆི་ལགས་ཀྱིས་awareness program འདི་གལ་ཆེ་ལོས་ཀྱི་སྒང་ལ་ཡ་ཅིག་སྒྲུང་དང་བྱས་ནས་ཅིག་གསུང་གནང་སོང་། འདི་ཅིག་གསུང་ཐུབ་ན་ཡང་འདི་གི་ཅིག་དགེ་མཚན་འདྲ་བོ་ཅིག་ཡོད་རེད་ལ། འདི་ག་རེ་ཆགས་ཀྱི་རེད། འདི་ཕལ་ཆེར་2016་དེ་བ་ཅིག་ཡིན་གྱི་རེད། སོ་འདིའི་སྐབས་ལ་ང་འཕྲོད་བསྟེན་གྱི་སྨན་པ་ཅིག་ཡིན་ར། འཕྲོད་བསྟེན་ལས་ཁུངས་བར་ལ་ཡ་ཅིག་ཡོད། འདིའི་སྐབས་ལ་2016་དེ་ལ་ཕལ་ཆེར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་སློབ་གྲྭ་བུ་ཆུང་ཆུང་འདི་ཚོ་ལོ་ད་9་ཡན་ཆད་ཚོ་ལ་ཨ་ནི་ཁོང་ཚོ་ལ་སྔོན་ཁབ་ཀྱི་རིན་མེད་ཀྱི་སྔོན་ཁབ་རྒྱག་གི་པོ་རོ་གྷ་རམ་ཅིག་ལས་གཞི་ཅིག་འགོ་བཙུགས་ཡོད་རེད། འདི་འགོ་བཙུགས་དུས་སྒང་ལ་ང་ཚོ་གི་ནི་སློབ་གྲྭ་བུ་མོ་ཀེན་ཌི་ཌེ་ཊི་ཡོད་ར། eligible candidate ཕྲུ་གུ་བུ་མོ་ཚང་མ་ལ་སྐོང་བྱས། འདི་གི་ཁོང་ཚོ་མཉམ་དུ་ཁོང་ཚོ་ཕ་མ་དེ་ཚོ་མཉམ་དུ་ནི་སྐོང་ཡིན། གང་ཡིན་ཟེར་ན་འདིའི་སྐོར་ལ་ཁབ་དེ་མ་རྒྱག་སྔོན་ལ་ནད་གཞི་འདི་སྐོར་ལ་གོ་ཡ་དེ་དཔེ་གལ་ཆེན་པོ་རེད། འདི་སྐོར་ལ་ར། ཁབ་དེ་ག་ཚོད་གལ་ཆེན་པོ་ཡིན་མིན། ནད་གཞི་དེ་ག་ཚོད་གལ་ཆེན་པོ་ཡིན་མིན་འདི་སྐོར་ལ་གོ་རྟོགས་སྤེལ་གྱི་གོ་སྐབས་ཡག་པོ་བྱུང་སོང་ར། འདི་བྱུང་དུས་སྒང་ད་གཞིས་ཆགས་ཁག་ལ་ད་མཁྱེན་གྱི་ར། ཨེམ་ཆི་གཅིག་མ་གཏོགས་ཡོད་མ་རེད། ད་དེ་འོ་འདི་སྒང་ལ་ད་ང་རང་OPD་ལ་ནད་པ་ལྟ་མ་ཐུབ་པ་བྱས། ཨ་ནི་ཁོང་ཚོ་ལ་ཨ་ནི་health talk དེ་education དེ་སྤྲད་དུས་སྒང་ལ་དེའི་སྐབས་ལ་ཨ་ནི་སྤྱིར་བཏང་ནས་ནད་པ་སྟོན་མཁན་དེ་འདྲ་ཆམ་པ་ན་མཁན་དེ་འདྲ་མང་པོ་སླེབས་ཤག་ད་ཨེམ་ཆི་མེད་དུས་ཨ་ནི་ཁོང་ཚོ་ཡང་འཛུལ་ཞུགས་བྱེད་ཀྱི་མཉམ་དུ་ལ། ངས་ཁོང་ཚོ་སྐད་བརྡ་བཏང་ཡོད་མ་རེད། ཁོང་ཚོ་ཕ་མ་གཅིག་པུ་ཞིག་སྐད་བཏང་རེད། སློབ་གྲྭ་ཕྲུ་གུ་གི་ཁོང་ཚོ་འཛུལ་ཞུགས་བྱེད་དུས་ཨ་ནི་འདིའི་སྐོར་ལ་ངེད་ཀྱིས་ཨ་ནི་གོ་རྟོགས་སྤེལ་གོ་སྐབས་ཡག་པོ་གོ་སྐབས་ཤིག་བྱུང་སོང་། འདི་བྱེད་དུས་སྒང་ལ་ཨ་ནི་འདི་ཚར་བ་དང་དཔེ་ཡག་པོ་དྲན་གྱི་འདུག་སྨན་ཁང་ལ་OPD་ལ་རང་ཅག་འགྲོ་དུས་སྒང་ལ་ཨ་ནི་པཱ་ལགས་ཅིག་སླེབས་སོང་ར། ཨ་ནི་ཁོ་རང་གིས་ལབ་ན་ཡིན་ཁོ་རང་ཆམ་པ་སྟོན་ག་སླེབས་ཡིན་ཟེར་ལབ་ཀྱི་འདུག་ཡིན་ན་ཡང་ཧ་ད་ངེད་ཀྱི་ཧ་ད་presentation་PPT་དེ་ཁོ་རང་མཐོང་ཡོད་ར། ངས་འགྲེལ་བཤད་རྒྱག་དུས་འོ་འདི་གི་ནད་རྟགས་ཚང་མ་ངའི་wife་ལ་འདུག་ལབ་ཀྱི་འདུག post menopausal bleeding དང་ད་ལོ་50་ཡར་བརྒལ་ཚར་ཤག་wife་དེ་ཁྲག་ཐོན་གྱི་འདུག་ལུས་འབྲེལ་བྱེད་སའི་རྗེས་ལ་ཁྲག་ཐོན་གྱི་འདུག་ཟེར་ནས་ཨ་ནི་ནད་རྟགས་ཆ་ཚང་ཅིག་འདུག་ཟེར་ལབ་ཀྱི་འདུག་འདུག་ཟེར་ལབ་དུས་ཨ་ནི་ལམ་རྒྱག་ད་wife་དེ་ཚུར་སྐད་བཏང་ཞིག་སྨན་ཁང་ལ་ཅིག་སྟོན་ག་ཤོག་ལབ་དུས་ཨ་ནི་ང་ཚོ་དེ་བ་བརྟག་དཔྱད་བྱེད་དུས་ག་ལ་ཏག་ཏག་ཨ་ནི་ད་བུད་མེད་ཀྱི་ཁ་དེ་ལ་རྨ་ཆགས་བསྡད་ཤག་ལམ་རྒྱག་ཅིག་ང་ཚོ་སྨན་ཁང་ཆེ་ཡག་ཡང་བཏང་ཡ་བྱུང་རེད། མའི་སོ་དེ་བ་ལ་བཏང་། དེ་ནས་ཕ་ཡུལ་ལ་ན་ཚ་དེ་ར་སྤྲོད། ཨ་ནི་སྨན་བཅོས་ཡག་པོ་བྱུང་སོང་ལབ། འོ་ནི་འདི་བྱུང་། དེ་ཡིན་དུས་ག་ལ་མི་མང་གོ་རྟོགས་སྤེལ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཧ་ད་ང་ཚོ་གི་ནི་ཧ་ད་ང་ཚོ་ལས་གཞི་དེ་ཧ་ད་འགྲོ་དགོས་ར། ན་ནིང་ལོ་སྤྱི་ཟླ་11་ནས་འགོ་བཙུགས་རེད། ལས་འོ་འདི་སྐབས་ལ་ན་ནིང་ལོ་མི་200་ལྷག་ཅིག་ལ་ཨ་ནི་མཐུན་རྐྱེན་སྦྱར་ཐུབ་རེད། རིན་པ་མེད་པའི་ར། བདེ་ལེགས་སྨན་ཁང་ནས། ཨ་ནི་ད་ལྟ་ད་ལོ་འགྲོ་བ་བྱས་ན་ཧ་ད་སྤྱི་ཟླ་ཟླ་བ་2་ནང་ལ་མི་600་ལ་ང་ཚོ་ཁྱོན་བསྡོམས་མི་800་ལ་ནི་རིན་པ་མེད་པའི་བརྟག་དཔྱད་cervical screening་དེ་བྱེད་ཐུབ་རེད་སྨན་ཁང་ངོས་ནས། དེ་བྱེད་དུས་སྒང་ལ་ངས་ག་རེ་མཐོང་ཟེར་ན་ང་ཚོ་གི་last ལ་data་དེ་collect་བྱེད་དུས་སྒང་ལ། མི་800་ནང་ནས་ར་ཧ་ད་ད་བརྟག་དཔྱད་བྱེད་མ་མྱོང་མཁན། 80%་གིས་བརྟག་དཔྱད་བྱེད་མྱོང་མི་འདུག་ཐེངས་མ་དང་པོ་ཡིན་རེད་འདུག་བརྟག་དཔྱད། འདུག་སྐད་ཆ་དྲིས་དུས་ག་རེ་རེད་ཟེར་ན་འདི་སྒང་ལ་འདིའི་སྐོར་ལ་ཁ་ཤས་ལབ་ན་འདི་བརྟག་དཔྱད་བྱས་ཡོད་མེད་ཧ་གོ་གི་མེད་ཟེར་ནས་དཀའ་ངལ་ཅིག་རེད་ཤག་ཨ་ནི་ཁ་ཤས་ལ་བརྟག་དཔྱད་བྱས་ཧ་གོ་གི་ཡོད་ན་ཡང་ཨ་ནི་ལྷོད་ཡངས་ཤོར་ཡ་མེད་བཏང་ཡ་ཅིག་དང་། ད་འགྲིག་འགྲོ་གི་རེད་ལབ་ནད་རྟགས་ནི་མི་འདུག་ལབ་དེ་འདྲས་ཅིག་དཀའ་ངལ་ཅིག་དེ་རེད་ཤག་ར། འོ་འདི་ཞུ་དུས་screening་འོ་མི་800་ནང་80%་གིས་བྱེད་མི་འདུག་ལ་དཔེ་ཉུང་ཉུང་འགྲོ་ཆགས་ཀྱི་འདུག་དྲི་བ་མཐའ་མ་དེ་ལ་ཡ་ད་ཅིག་དེ་འདྲས་cervical cancer་དེ་ང་རང་ཚོ་བོད་མི་སྤྱི་ཚོགས་ཁྲོད་ལ་མ་ཡོང་བའི་ཆེད་དུ་ཅིག་སྒྲིག་འཛུགས་རེད་ཚོགས་པ་ཁག་ནས་ཅིག་ག་རེ་གནང་དགོས་ཀྱི་རེད་ཟེར་གྱི་འདུག་ད་ལྟ་བདེ་ལེགས་སྨན་ཁང་གི་ངོས་ནས་ད་ལོ་ནད་པ་800་ཅིག་ལ་བྱས་དུས་ད་ཡང་དེ་གཞུང་དང་ཚོགས་པ་ཁག་གི་ངོས་ནས་ག་རེ་གནང་དགོས་འདུག་འདི་སྒང་ལ་ཡ་ཅིག་གསུང་རོགས་གནང་། ལགས། ད་སྤྱིར་བཏང་ནས་ཧ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྔོན་ཁབ་དེ་ཚོ་སློབ་གྲྭ་བུ་མང་པོ་ལ་གནང་ཤག་ལྷོ་ཕྱོགས་ཀྱི་སློབ་གྲྭ་ཁག་ར་ཀོ་ལི་གལ་སྦེལ་ཀོབ་པེ་མོན་གྷོ་མང་པོ་ལ་ཕུལ་ཤག་དེ་ཡིན་ན་ཡང་དེ་འོ་འདི་ད་ཐེངས་མ་གཅིག་ཕུལ་ར། དེ་ཡིན་ན་བརྟག་དཔྱད་བྱེད་བརྗོད་ར། ང་ཚོ་མི་མང་ངོས་ནས་ང་ཚོ་འཕྲོད་ལས་པ་ཅིག་ཡིན་པའི་ཆ་ནས་ར་ཨེམ་ཆི་སྨན་ཁང་གི་ངོས་ནས་ཨ་ནི་ཡང་སེ་ཡང་སེ་ན་ཚ་འདི་ན་ཚ་ནད་གཞི་འདི་སྐོར་ལ་འགྲེལ་བཤད་རྒྱག་ཡ་དང་འདི་སྐོར་ལ་སློབ་སྦྱོང་སྤྲད་དེ་དཔེ་གལ་ཆེན་པོ་ཆགས་གལ་ཆེ་ཤོས་དེ་འོ་འདི་གཅིག་བྱས། གཉིས་པ་དེ་ཨ་ནི་ག་རེ་ཟེར་ན་གང་ཡིན་ལབ་ན་ང་ཚོ་བརྟག་དཔྱད་ད་བྱེད་ར། བརྟག་དཔྱད་བྱས་ནས་གལ་སྲིད་འདི་ནང་ལ་འཕྲོད་བསྟེན་གྱི་སྐོར་ལ་འགྲེལ་བཤད་མ་རྒྱག་ན་འདི་ག་ན་བརྟག་དཔྱད་དེ་ཐེངས་མ་གཅིག་བརྟག་དཔྱད་བྱེད་པ་འགྲིག་ཡོད་མ་རེད། འདི་ལོ་ལོ་ལ་བརྟག་དཔྱད་བྱེད་དགོས་རེད། ལོ་core testing་བྱེད་ཀྱི་ན་ལོ་5་5་ལ་བྱེད་ན་མ་གཏོགས་མཇུག་ནས་ཕན་གྱི་མ་རེད་ར། ལོ་5་མཇུག་ལ་སྐྲན་ཆགས་སྲིད་པ་ར། ན་ཚ་འདི་འགོས་སྲིད་པ་རེད། འདི་ཨ་ནི་ཡང་འདི་ག་ནས་pap smear་གཅིག་པོ་བྱེད་ན་ལོ་3་3་ལ་བྱེད་དེ་གལ་ཆེན་པོ་ཆགས་ཡོད་ར། འོ་འདི་ཡིན་དུས་སྒང་ལ་ཨ་ནི་བརྟག་དཔྱད་དེ་མ་བྱེད་སྔོན་ལ་ཉི་མ་གཅིག་ཧ་ད་ང་ཚོ་འདྲ་བོ་བྱེད་ན་ང་ཚོ་བརྟག་དཔྱད་ཉི་མ་གཉིས་གསུམ་ཙམ་བྱེད་ར། འདི་མ་བྱེད་སྔོན་ལ་ང་ཚོ་ཉི་མ་གཅིག་རྟག་པར་འདི་འཕྲོད་བསྟེན་སྐོར་ལ་རང་འདི་སྒང་ལ་སློབ་སྦྱོང་སྤྲད་དེ་དཔེ་གལ་ཆེན་པོ་བརྩིས་ཡོད་ར། འོ་འདི་རང་ང་ཚོ་གི་སློབ་སྦྱོང་སྤྲད་དུས་སྒང་ལ་མི་མང་གི་ངོས་ནས་ཨ་ནི་མཉམ་ཞུགས་དཔེ་ཡག་པོ་བྱས་སོང་། དམིགས་བསལ་རྡ་རམ་ས་ལ་གཡས་གཡོན་བརྗོད་ར་མཉམ་ཞུགས་དཔེ་ཧ་ལས་པ་ཡག་པོ་བྱུང་སོང་ཡ། འོ་འདི་བྱས་ནས་ད་འདི་གཙོ་བོ་དེ་རྐྱེན་ག་རེ་རེད་བསམ་ན་ང་ཚོ་གི་གོ་རྟོགས་ཡག་པོ་སྤེལ་ར། གོ་རྟོགས་ཡག་པོ་སྤེལ་དུས་མི་གི་མཉམ་ཞུགས་ཡག་པོ་བྱེད་ད། འོ་འདི་ཅིག་གོ་རྟོགས་སྤེལ་དེ་བརྟག་དཔྱད་ལས་མང་གོ་རྟོགས་སྤེལ་དེ་གལ་ཆེ་ཤོས་ཆགས་ཀྱི་འདུག་བརྟག་དཔྱད་དེ་ཐེངས་མ་གཅིག་བྱེད་ཀྱི་རེད། ཨ་ནི་འདིའི་གཞུག་ལ་དྲན་པ་བརྗེད་འགྲོ་ར། འོ་འདི་བྱས་ནས་ད་སྤྱིར་བཏང་ནས་ཚོགས་པ་ཁག་private་ཚོགས་པ་དེ་འདྲ་མང་པོ་དང་organization་ཁོང་ཚོ་གིས་ཡང་cervical screening provide service་ཡག་པོ་provide་བྱེད་ཀྱི་འདུག་ཡིན་ན་ཡང་འདི་ དེ་མ་ཕྱིན་སྔོན་ལ་ང་ཚོ་ཕྱི་ལོགས་ནས་སི་པེ་ཤ་ལི་སི་ཊི་དེ་སྐད་བཏང་གི་དང་། རྒྱ་གར་སྨན་ཁང་དེ་བ་ནས་སི་པེ་ཤ་ལི་སི་ཊི་སི་མེར་བྱེད་ཡ་སྐད་བཏང་གི་འདུག་ར། སི་ཀི་རི་ནིང་བྱེད་ཡ། ཡིན་ན་འདི་མ་ཕྱིན་གྱི་ཉི་མ་གཅིག་སྔོན་ལ་མི་མང་ཚང་མ་ལ་སྐོང་བྱས་འདི་སྐོར་ལ་གོ་རྟོགས་ཤེས་ཡོན་ཡག་པོ་ཞིག་སྤྲད་ཐུབ་ན་ཨ་ནི་ཧ་ལས་པ་ཡག་པོ་ཡོད་རེད་བསམ་གི་འདུག་སས་ཊེན་དེའི་དོན་དག་ལ་ར། མཇུག་མ་ལོ་ལྔ་ལྔ་མཇུག་ལ་ལོ་ལྔ་ལྔ་མཇུག་ལ་ཡང་ཡོང་གི་ཡོད་མེད་ལ་ཐུག་མ་ར། ཡིན་ན་འདི་སྐོར་ལ་གོ་རྟོགས་སྤེལ་ན་སོ་སོ་ཨེམ་པ་ཝར་ཆགས་ཡི་ར། མི་མང་དེ་སོ་སོ་ཨ་སོ་སོ་ངོས་ནས་ཡང་བྱེད་ཐུབ་རེད། གཅིག་ད་འདི་ང་ཚོ་ཐོག་ནས་ཡང་མང་པོ་ཡག་པོ་བཤད་བྱེད་ར། གཉིས་པ་དེ་མི་མང་གི་མཉམ་ཞུགས་བྱེད་དེ་དཔེ་གལ་ཆེན་པོ་ཆགས། སྐབས་རེ་ང་ཚོ་གི་ལས་གཞི་དེ་འདྲ་ཡོད་ལབ་ན་མཉམ་ཞུགས་བྱེད་མི་འདུག་མཉམ་ཞུགས་མ་བྱེད་ན་ཨ་ནི་ཡོང་མི་འདུག་ར། ཁེ་ཕན་དེ་ལེན་ཐུབ་མ་རེད། མི་མང་ལ་རག་ཐུབ་མ་རེད། དེ་ཡོང་དུས་མི་མང་ངོས་ནས་ཡང་སོ་སོ་གི་ཡང་མཉམ་ཞུགས་བྱེད་དེ་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡིན། ཐུགས་རྗེ་གནང་། ལགས་འོང་། ངའི་ངོས་ནས་བཅར་འདྲི་ཞུ་ཡས་ད་ག་རང་ཡིན། ཡང་ཨམ་ཆི་ལགས་ཨམ་ཆི་འཇིགས་མེད་སྐལ་བཟང་ལགས་ཀྱི་ངོས་ནས་ཡང་ཅིག་ཁ་སྣོན་སྐྱོན་དགོས་ཡ་ད་དེ་འདྲ་ཡོད་པ་ཡིན་ན་ཅིག་གསུང་རོགས་གནང་། ད་སར་ཝའི་ཀལ་ཀེན་སར་བརྗོད་ར་སྐྲན་ནད་འདི་གི་ཨ་ནི་སྔོན་ཁབ་སྐྲན་ནད་འདི་ཨ་ནི་སྔོན་འགོག་ཡོད་ཀྱི་སྐྲན་ན་ཚ་ཞིག་ཆགས་ཀྱི་ཡོད་རེད། སྔོན་ཁབ་སྔོན་འགོག་ཡོད་ཀྱི་ན་ཚ་སྐྲན་ནད་གཉིས་ཡོད་རེད། གཅིག་དེ་ང་ཚོ་མཁྱེན་གྱི་ར་ཚང་མ་ཧེ་པ་ཊའི་ཊིས་བི། ཧེ་པ་ཊའི་ཊིས་བི་དེ་སྔོན་ཁབ་ཡོད་རེད་བ། དེ་བྱས་གཉིས་པ་དེ་ཧ་ད་སར་ཝའི་ཀལ་ཀེན་སར་ལ་HPV ཝེག་སིན་ཡོད་རེད། དེ་ཡིན་དུས་གང་ལ་ཚང་མས་གལ་སྲིད་ལོ་ཕྲུ་གུ་ནང་ལ་ལོ་9་ནས་26་བར་ཡོད་ཅེ་ན་སྔོན་ཁབ་དེ་སྐྱོན་རོགས་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་ཡང་འདི་བྱས་དེའི་མཉམ་དུ་ལ་ཨ་ནི་ལོ་25་ཡན་ཐབས་ཚོ་ཡིན་ན་ཁོང་ཚོ་དུས་ཏག་ཏག་ལ་རེ་གུ་ལར་པེབ་སི་མེར་སི་ཀི་རི་ནིང་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་ར། སྔོན་ཁབ་རྒྱག་ཡོད་ན་རེད་མེད་ན་རེད་བརྟག་དཔྱད་བྱས་དེ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ང་ཚོ་ལས་རིམ་ཐོག་ལ་ཡང་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན།